ཕྱི་ཟླ་12པའི་ཕྱི་ཚེས་29ནས་ཉིན་གྲངས་གསུམ་རིང་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཆོས་དབྱིངས་བསྟོད་པའི་ཆོས་འབྲེལ་མཛད་རྒྱུ་ཡིན་པ་ལྟར། ད་ལྟའི་ཆ་ལ་རྒྱལ་ཁབ་མང་དག་ཅིག་ནས་ཕེབས་པའི་དད་ལྡན་མང་ཚོགས་ཀྱིས་གནས་མཆོག་རྡོ་རྗེ་གདན་དུ་གསུང་ཆོས་ཀྱི་ཕྱག་ཕྱིད་བཟོས་དང་བཟོ་མུས་ཡིན་པ་རེད་འདུག་དེའི་ཐད་བདེ་སྲུང་ཡན་ལག་ཚན་པའི་འགན་འཛིན་ཚེ་རིང་དར་རྒྱས་ལགས་ཀྱིས་འདི་གའི་གསར་འགོད་པར་འདི་ལྟར་འགྲེལ་བརྗོད་གནང་བྱུང་། ཨོ། དེ་རིང་ང་ཚོ་གི་གསུང་ཆོས་འདི་མི་མང་ལ་ལོ་70མན་ཁ་དེ་ལ་ང་ཚོ་གི་མི་དགོས་པ་བྱས། ཨ་ནི་འདི་ལ་ང་ཚོ་རྒྱལ་སྒོ་ལྔ་པ་དྲུག་པ་བདུན་པ་བརྒྱད་པ་ལ་ཕེབས་ན་འགྲིག་གི་ཡོད། འདི་ལ་གསུང་ཆོས་ཕྱག་འཁྱེར་དགོས་མ་རེད། ཨ་ནི་ད་ལྟ་གཞན་པ་ད་ལྟ་གྲྭ་བཙུན་རེད། ལོ་70ཡན་འདབ་རེད། ཨ་ནི་ལས་བྱེད་པ་རེད། འདི་ལ་ང་ཚོ་གི་དེ་སོ་སོ་ས་བགོས་བྱས་ང་ཚོ་བསྡད་ས་ཕུལ་བཞག་ཡོད། དེ་ནས་ད་ལྟ་ལོ་རྒན་གོག་ཡིན་ན་ཡང་དེ་ལ་ཕེབས་མ་ཚུགས་ན་ཡང་ཁོ་རང་ཕྱག་འཁྱེར་རྙིང་པ་དེ་བསྣམས་ཕེབས་ན་ཡང་ད་འགྲིག་གི་ཡོད། འདི་ག་ལ་ང་ཚོ་ཡང་རྙིང་པ་དེ་ལྟ་ནས་ང་ཚོ་ཡང་ཕྱག་འཁྱེར་ཕུལ་ཆོག་གི་རེད། ཨ་ནི་ད་ལྟ་ཡང་ནད་གཅོང་ཡིན་ན་ནད་གཅོང་ལ་ཡང་ང་ཚོ་ཡང་འདི་ཕུལ་གི་ཡོད། ཡང་འདི་ལ་ལོ་ཚད་ཁེལ་ནས་ནད་གཅོང་ཡིན་ན་ཡང་ང་ཚོ་བསྡད་ས་ཁག་ཁག་ཕུལ་ཡོད། ཨོ། ཕྱི་རྒྱལ་ཕེབས་རྒྱུ་དེ་ཚོ་འདི་ཕྱག་འཁྱེར་བཞེས་དགོས་རེད། ཁོ་ཚོ་ལ་ང་ཚོ་ད་ལྟ་དེ་པ་སི་པོར་ཊི་དང་བི་ཟ་དེ་ཀོ་པི་འཁྱེར་ནས་དེ་ཡོང་ན་ང་ཚོ་དེ་བྱེད། ཡང་དེ་མ་ཡོང་ན་ཡང་ཨོན་ལན་རྒྱག་ན་ཡང་ཨོན་ལན་རྒྱག་ཡ་ཡོད་ང་ཚོ། ལགས་སོ། རྒན་ལགས་ནི་ད་ག་ནང་བཞིན་ད་ཕྱི་རྒྱལ་ཁབ་ཁག་ནས་ད་ལྟ་བར་དུ་ཐོ་འགོད་བྱས་ཟིན་པ་གི་དེ་འདྲའི་ཕྱག་འཁྱེར་བཟོ་མཁན་ག་ཚོད་བྱུང་སོང་། རྒན་ལགས་རོབ་ཙམ་བྱས་པ་ཡིན་ན། ད་ལྟ་བར་དུ་600ཆགས་སོང་། དྲ་རྒྱ་ནས་རྒྱག་ཡ་དེ་ཡག་པོ་ཞེ་པོ་འདུག་དེ་ག་ལ་ང་ཚོ་ལ་ཕན་ཐོགས་པོ་ཞེ་པོ་འདུག་དེ་དྲ་རྒྱ་ནས་རྒྱག་ཚུགས་ན་ཏཱ་ལའི་བླ་མ་ཊི་ཆིང་.com་ནང་ལ་ཕེབས། ཨ་ནི་དེ་ནས་ཨ་ནི་ད་ལྟ་ང་ཚོ་གི་ད་ལྟ་དེ་ག་འདྲ་རྒྱག་དགོས་ཡོད་མེད་དེ་ང་ཚོ་ཅིག་གཟིགས་འབུལ་ཞུ་གི་ཡིན། ཨ་ནི་འོ་དེ་རྒྱག་ཚུགས་ན་ང་ཚོ་ལ་སྟབས་བདེ་བོ་བྱས། ཨ་ནི་དོ་བདག་སོ་སོ་ལ་སྟབས་བདེ་བོ་བྱས། ཨ་ནི་དེ་དྲ་རྒྱ་ནང་ག་ཚོད་ཕེབས་ཐུབ་ཐུབ། གསར་པ་བཟོ་མཁན་དེ་ཚོ་དྲ་རྒྱ་ནང་ག་ཚོད་ཕེབས་ཐུབ་ན་དྲ་རྒྱ་ནང་ཕེབས་རོགས་ཞེས་དེ་ཞུ་གི་ཡིན། དེ་བཞིན་ད་ལན་གྱི་གསུང་ཆོས་ཕྱག་འཁྱེར་དེ་ཇི་ལྟར་བཟོ་སྐྲུན་བྱེད་དགོས་མིན་དང་། ད་ག་ནང་བཞིན་དྲ་ལམ་ནས་ཇི་ལྟར་ཐོ་འགོད་བྱེད་དགོས་མིན་སོགས་ཀྱི་ཐད་ལ་ཡང་བདེ་སྲུང་གི་ལས་བྱེད་རིན་ཆེན་དབང་གྲགས་ལགས་ཀྱིས་འདི་གའི་གསར་འགོད་པར་འདི་ལྟར་འགྲེལ་བརྗོད་གནང་བྱུང་། རྡོ་རྗེ་གདན་ལ་ང་ཚོ་གསུང་ཆོས་ཕྱག་འཁྱེར་བཟོ་ཡས་ཀྱི་འདིའི་སྒང་ལ་ང་ཚོ་གཙོ་བོ་བརྒྱུད་ལམ་གཉིས་ཡོད་རེད། བརྒྱུད་ལམ་དང་པོ་དེ་དོ་བདག་མི་དངོས་པོ་སོ་སོ་དེ་ང་ཚོ་གསུང་ཆོས་ར་བ་བཟོ་ས་དེ་ཕྱག་འཁྱེར་བཟོ་ས་དེ་བཅར་ནས་ང་ཚོ་གི་ངོ་སྤྲོད་ལག་འཁྱེར་དང་སོ་སོ་གི་ད་ང་ཚོ་གི་ཨ་དྷར་ཀར་དང་ག་རེ་བཏོན་ཡོད་ནས་འདི་ནས་ང་ཚོ་ཕྱག་འཁྱེར་ཞིག་བཞེངས་ཡས་ཞུ་རེད། བརྒྱུད་ལམ་གཉིས་པ་དེ་ང་ཚོ་དྲ་རྒྱ་བརྒྱུད་ནས་ཅིག་བྱས་ཡོད་ཞེས། དྲ་རྒྱ་དེའི་དྲ་ཚིགས་དེ་འདི་རེད། www.dalailamateaching.com་ནང་ཕེབས་ནས། དེའི་ནང་ལོགས་ལ་རྣམ་པ་ཚོ་ཕེབས་རོགས། དེའི་ནང་ལ་ང་ཚོ་གི་ད་གསར་པ་ཡིན་ན་ང་ཚོ་དཀའ་ངལ་ཞུ་རེད། གསར་པ་མིན་པ་ཡིན་ན་ཁོང་ཚོ་ཨང་གྲངས་དེ་ཡོད། ཨང་གྲངས་དེ་དེ་དོ་བདག་སོ་སོ་དེ་དངོས་སུ་དེ་བཅར་ནས་དེ་ཨང་གྲངས་དེ་ཕུལ་ཞུ་ན་རག་གི་རེད། གལ་སྲིད་གསར་པ་ཡིན་ན་རྒྱང་ཐག་དེ་ག་འདྲས་རེད་ལབ་ན། དང་པོ་ང་ཚོ་དྲ་ཚིགས་དེ་ནང་ཕེབས། དེའི་ནང་ལོགས་ལ་དྲ་ཚིགས་ནང་དང་ཤོས་སུ་མིང་བཀང་ས་ཞུ་རེད། མིང་དེ་ལ་མིང་བཀང་བ་བྱས། མིང་རིན་ཆེན་ཡིན་པ་བྱས། འདིའི་རྗེས་ལ་ཕོ་མོ་གང་ཡིན་པའི་བཀང་། དེའི་རྗེས་ལ་སོ་སོ་པཱ་ལགས་མཚན་ལ་གང་ཡིན་པའི་བཀང་། དེའི་རྗེས་ལ་ཨི་མེལ་དེ་ཡིན་གཅིག་མིན་གཅིག་བཀང་དགོས་རེད། ཨི་མེལ་བྱས་ནས་ཞལ་པར་ཨང་གྲངས་དེ། དེ་བྱས་ནས་འདི་དང་ཕྱི་རྒྱལ་གྱི་རྒྱལ་ཁབ་དང་ང་ཚོ་གི་སོ་སོ་རྒྱལ་ཁབ་ག་ནས་ཡིན་མིན་འདི་རྒྱལ་ཁབ་ཀྱི་གདམ་ཡ་གལ་ཆེན་པོ་རེད། ད་མཐའ་མ་དེ་ཨེན་ཊར་འདིའི་འོག་ལ་དེ་སོ་སོ་གི་རྒྱལ་ཁབ་སོ་སོ་གི་ཁ་བྱང་བྲིས་དེ་རེད། དཔེ་བྱས་ན་འདི་ནང་ལ Enter the home address ལབ་ཞུ་དོ། འདི་སོ་སོ་ཨ་རི་ནས་ཡིན་ན་ཨ་རི་གི་ཁ་བྱང་ག་ནས་ཡིན་མིན་དང་ནི་ཕྱི་རྒྱལ་ག་ནས་ཡིན་མིན་འདི་ཁ་བྱང་ལོས་དེ་རེད། འདི་གི་རྗེས་ལ་ང་ཚོ་གི་དཀའ་ངལ་འདི་འདི་རེད། གནས་མཆོག་རྡོ་རྗེ་གདན་ལ་རྣམ་པ་ཚོ་ག་པར་བཞུགས་ཡོད་མེད། དཔེ་བྱས་ན་བོད་པ་མང་ཆེ་ད་ལྟ་ང་ཚོ་གི་འདི་གི་མཆོད་རྟེན་གྱི་རྒྱབ་གྷན་དྷི་ན་གར་དང་ནི་པ་ཆར་ཊི། མ་སི་ཏི་པུར། འདི་ནེ་ཡ་གའོན་ལ་འདི་ཚང་མ་བཞུགས་འདུག་ཡ། དེ་ཚོ་གི་ཁ་བྱང་དང་བསྡད་ས་གི་ས་ཆ་དེ་ཧ་གོ་ཡ་གལ་ཆེན་པོ་རེད། དེ་རྗེས Enter remarks ལབ་ཞུ་དོ། འདི་དམིགས་བསལ་གྱི་རྣམ་པ་ཚོ་ཕྱག་ལས་གལ་ཡོད་མ་འདི་འདི་རེད་མ། རྣམ་པ་ཚོ་གྲྭ་ཚང་ནང་ལོགས་ཀྱི་སྐུ་ཞབས་དང་རྒན་ཁ་ཤས་ཡང་རྣམ་པ་གཉིས་མ་དགེ་འདུན་པ་བྱས། དེ་རྗེས་ལ་དགེ་བཤེས་བཏང་བས་ན་དགེ་བཤེས་ཡང་མཚན་ལ་དམིགས་སུ་འགྱུར་བ་འགྲོ་བས་ན་ང་ཚོ་གི་མཚན་འདི་བརྗེ་པོ་བརྒྱབ་ཡིན། འདི་གི་དགེ་བཤེས་ཀྱི་ཕྱག་འཁྱེར་ཨང་གྲངས་འདི་རེད་ལ། ང་ཚོ་རྗེས་མ་ཟིན་ཐོ་རྒྱག་ས་ཞིག་རེད། དེ་རྗེས་ལ་རྣམ་པ་ཚོ་ཡིག་ཆ་བླུགས་ས་དེ་རེད། ཡིག་ཆ་བླུགས་ས་འདི་ནང་ལོགས་ལ་ད་ལྟ་ཡིག་ཆ་གི་ང་ཚོ་ག་རེ་ག་རེ་ངོས་ལེན་བྱེད་དགོས་ལབ་ན། ཕྱི་རྒྱལ་ནས་ཡིན་པ་ན་པ་སི་པོར་ཊི་དང་བི་ཟ་བྱས། དམིགས་བསལ་རྒྱ་གར་ལ་གནས་སྡོད་བྱེད་མཁན་ནི་RC་དེབ་ལྗང་གུ། Driving License། Aadhaar Card། Voter Card། གཞུང་ཞབས་པ་ནི་CDA་གི་སི་ཊཕ་ID ཀར་དེ་དགོས་རེད་ཡ། དེ་རྗེས་ལ་ནི་རྣམ་པ་ཚོ་གི་འདི་ང་ཚོའི་ཁ་ལོ་ད་པ་སི་པོར་ཊི་ཕོ་ཊོ་ཅིག་བླུགས་རེད། དེ་བླུགས་ནས་རེ་ཇི་སི་ཊར་བྱས། རྣམ་པ་ཚོ་ལ་དེ་མིང་དང་པར་དང་མཉམ་དུ་དང་བླུགས་པ་དེ་གཅིག་པ་གཅིག་རྐྱང་བདམས་འདུག་འོག་ལ་ཨང་གྲངས་དྲུག་ཅིག་སི་རི་ཡལ་ནམ་བར་དྲུག་ཞིག་རག་རེད། སི་རི་ཡལ་ནམ་བར་དྲུག་དེ་བསྣམས་པས་དེ་ང་ཚོ་གི་གསུང་ཆོས་ར་བ་གི་གསུང་ཆོས་པ་ད་ཕྱག་འཁྱེར་བཟོ་ས་ཤོར་བ་དེ་ལ་བཅར་ནས་གལ་སྲིད་འདི་བཏོན་པ་ཡིན་ན་ང་ཚོའི་འབྲེལ་ཡོད་ལས་བྱེད་དང་ད་ཡོད་དེ་དུས་ཀྱི་ལས་བྱེད་སུ་ཡོད་ནས་འདི་གི་དེ་ཨང་གྲངས་དེ་བླུགས་ནས་ཡང་ལམ་སང་གསུང་ཆོས་པ་སྤྲད་ཐུབ་རེད་དེ། སྤྱིར་བཏང་བྱས་ན་འདི་བཟོ་དགོས་པའི་རྒྱུ་མཚན་གཙོ་བོ་འདི་འདི་རེད། ད་ང་ཚོ་གདན་ས་ཁག་གསུམ་གྱི་ང་ཚོ་སེ་འབྲས་དགའ་གསུམ་གྱི་དགེ་འདུན་པ་གྲངས་ཀ་ཆེན་པོ་རེད་བ་ཡ། ཁོ་ཚོ་གལ་སྲིད་རྡོ་རྗེ་གདན་ལ་རང་ཚོ་གསུང་ཆོས་པ་བཟོས་པ་ཡིན་ན་ང་ཚོ་གི་འཚང་ཁ་དང་ང་ཚོའི་ལས་བྱེད་དང་ག་ཚོད་ལྕོགས་མི་འདུག་གསུངས་པ་ལ་ང་ཚོ་དྲ་ཚིགས་བརྒྱུད་ནས་འདི་གང་ཐུབ་ཐུབ་མགྱོགས་པོ་བྱས་ཡོད་རེད། ད་ལྟའི་དྲ་ཚིགས་བརྒྱུད་ནས་ང་ཚོ་གི་དམིགས་བསལ་གྱི་ད་དགེ་འདུན་པའི་ཐོ་དེ་ཚོ་འབྱོར་གྱི་ཡོད་རེད་ཡ། ད་འདི་ནང་ནས་མང་ཆེ་ཁོ་ཚོ་སྔོན་ནས་བཟོས་ཡོད་རྒྱུ་རྐྱང་རྐྱང་རེད་ད། ཁོ་ཚོ་གི་དྲ་ཚིགས་དེ་ཡོད་ཟེར་དུས་ཙམ་པ་ད་རྗེས་མ་ང་ཚོ་དེ་ལས་བྱེད་སུ་ཡོད་པ་ཡིན་ནའི་ཁོ་རང་གི་ཨང་གྲངས་འདི་བླུགས། མིང་འདི་བླུགས། དེ་གཉིས་མཐུན་གྱི་འདུག་ད། ཨ་ནི་དགོངས་པ་དེ་རེད་འདོད་ད། གལ་སྲིད་འདི་ཡིན་པ་ད་ང་ཚོ་སྔོན་ནས་བཏོན་ཡོད་རེད། དེ་ག་རེ་ཁེ་ཕན་སུས་ལབ་ན། གྲྭ་མང་དེ་གྲྭ་ཚང་ནས་གྲྭ་པ་དེ་སླེབས་པ་དང་ང་ཚོ་གསུང་ཆོས་རག་པ་ས་སྐྱའི་རག་པ་དུས་མཉམ་འགྲོ་རེད། དེ་ཁེ་ཕན་ཆེན་པོ་རེད་ཡོད། དེ་བྱས་དམིགས་བསལ་གྱི་ད་ལྟ་དེ་ང་ཚོ་ཕྱི་རྒྱལ་གྱི་མི་རིགས་དེ་ཚོ་ལ་ཡང་རྒྱང་ཐང་གཅིག་པ་གཅིག་རྐྱང་བྱས། ཁོང་ཚོ་ལ་ག་རེ་དགོས་ན་པཱ་སི་པོར་དང་བི་ཛ་དེ་ལ་ང་ཚོ་སྟོན་དགོས་པ་རེད་ཡོད། དེ་གི་ཁོང་ཚོ་གི་ཡང་དུས་ཚོད་ཡོད་མེད་དང་རྒྱ་གར་ལ་གནས་སྡོད་ཆོག་པའི་ཆོག་མཆན་ཡོད་མེད་ལྟ་ཡ་དང་ང་ཚོ་གོང་ནས་ཞིབ་ཕྲ་ཅིག་ལྟ་དགོས་རེད། དེ་བྱས་ད་ལྟ་ད་ལོ་དེ་ལ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་དང་ང་ཚོ་གི་རྒྱ་བོད་འབྲུག་གསུམ་གྱི་དམིགས་བསལ་གྱི་དེ་ཚོ་ལ་དམིགས་བསལ་གསུང་ཆོས་ཆ་བགོས་གལ་བཟོ་གི་མ་རེད། ཡིན་ནའི་ཡིན་པ་ཡིན་ནའི་ད་དེ་ནང་ལོགས་བགྲེས་སོང་བྱས་ལོ་70ཡས་སྟབས་ཀྱི་ད་གི་དབང་པོ་སྐྱོན་ཅན་ལབ་ནའི་རེད། བགྲེས་སོང་བྱས་དམིགས་བསལ་གྱི་ཁོང་ཚོ་སྐོར་ལ་རོགས་སྐྱོར་དགོས་ཡོད་མཁན་དེ་ཚོ་ལ་ང་ཚོ་རྒྱལ་སྒོ་གཅིག་གི་དམིགས་བསལ་ཟུར་དུ་བཏོན་ནས་ང་ཚོ་ལོ་70ཡན་གྱི་ད་བགྲེས་སོང་དེ་ཚོ་ལ་ང་ཚོ་གི་གསུང་ཆོས་ཀྱི་ར་བ་ན་འཛུལ་ཡས་རེད། རྒྱལ་སྒོ་གཅིག་ཐོབ་པ་བཟོས་ད་ཁོང་ཚོ་ལ་ཡིན་ན་ང་ཚོ་གི་ཁོང་ཚོ་གི་ལོ་ན་ལོ་ལ་བལྟ་ནས་ང་ཚོ་གི་ཡང་གསུང་ཆོས་ལོ་70ཡས་སྟབས་དང་དམིགས་བསལ་ཡང་ལོ་70མེད་པ་དབང་པོ་སྐྱོན་ཅན་དང་ང་ཚོ་གི་དམིགས་བསལ་གྱི་ཆ་རྐྱེན་བཟོ་དགོས་ཡོད་ན་ང་ཚོ་བཟོ་དགོས་རེད་ཡོད། འདི་གཅིག་བྱས་ན། ད་ལྟ་བར་དུ་གསུང་ཆོས་ང་ཚོ་བཟོས་པ་དེ། མི་མང་ད་ལྟ་དམིགས་བསལ་མང་པོ་ཞུགས་ཕུལ་ཏེ་དམིགས་བསལ་ཕྱི་རྒྱལ་དང་དེ་ཚོ་རེད། ཕྱི་རྒྱལ་དང་ང་ཚོ་ཐའེ་ཝན་དང་ཝེ་ཏི་ནམ་བྱས་ནས་སིང་ག་པུར་བྱས་དེ་ཚོ་མང་པོ་ཞུགས་ཕུལ་འདུག་ད་ང་ཚོ་དགེ་འདུན་པ་དེ་ཚོ་གྲངས་ཀ་དེ་དམིགས་བསལ་གྱི་ད་ལྟ་གི་ཏན་ཏན་ཞུགས་ཐུབ་པ་མི་འདུག་དེ་འདྲའི་གྲངས་ཆེན་པོ་རེད། དེ་བཞིན་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་མཛད་འཆར་ལྟར་བ་ཡིན་ན། ཟླ་བ་འདིའི་ཕྱི་ཚེས་20ཉིན་རྒྱལ་སྤྱིའི་ནང་པའི་གླེང་སྟེགས་སུ་དབུ་བཞུགས་མཛད་རྒྱུ་དང་། ད་ག་ནང་བཞིན་ཟླ་བ་འདིའི་ཕྱི་ཚེས་23ཉིན་མོ་འཛམ་གླིང་ཞི་བདེའི་སྨོན་ལམ་ལ་དབུ་བཞུགས་མཛད་རྒྱུ་ཡིན་འདུག་གོང་ཞུས་གནས་ཚུལ་དེ་བོད་ཀྱི་དུས་བབ་གསར་ཁང་གི་གསར་འགོད་པ་དཔལ་ལྡན་དང་བརྙན་ལེན་པ་བསྟན་འཛིན་དཔལ་ལྡན་གཉིས་ཀྱིས་གནས་མཆོག་རྡོ་རྗེ་གདན་ནས་སྤེལ་གྱི་ཡོད།